ལོ་རྒྱུས་དེ་བདེ་གི་བཤད་པ་མེད་ནི་ཟིག་མ་རེད། ད་ཞིབ་ཕྲ་ཞིབ་ཕྲ་ངོ་མ་ཡང་ཙི་གེ་ཟིག་དཀའ་གི། ཡིན་ན་ཡང་ངེད་ཅག་བོད་ཀྱི་ལོ་རྒྱུས་དེ་ད་རིག་གནས་དར་བའི་ལོ་རྒྱུས་རྒྱ་སྐད་ཡིན་ན་进入文明时期། འོ་དེ་གལ་ཆེན་པོ་ཟིག་རེད་མོ། ངེད་ཅག་བོད་མི་རིགས་དེ་ནམ་ཟིག་གི། འོ་ཡ་ཤེས་རིག་གི་དར་བའི་ལོ་རྒྱུས་ཀྱི་ཐོན་ནི་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་གི་གཡུང་དྲུང་བོན་ཟེར་གྱི་དེ་ཁོང་གིས་མཛད་ཡོང་དུས་ད་དེ་ནི་འགོ་ཚུགས་ནས་ད་ཁོ་ཐག་རེད། རེད་ལགས་སོ། དེ་ནི་ད་རྒྱལ་རོང་གི་ཡུལ་འདི་ཁིར་གི་ཡང་ཞང་ཞུང་གི་རིག་གནས་འདི་ཡང་དར་སྐྱོ་བ་གི་ཞིག་དར་ཆེ་ནས་ཡང་ལྟེ་བ་ཟིག་ཡིན་དུ། དེ་ལྟེ་བ་ཟིག་ཡིན་ཚུལ་ཆི་ཟིག་རེད་ཟེར་ན་འདི་རེད། སྟོན་པ་གཤེན་རབ་མི་བོ་ཆེ་གི་སྦྱིན་བདག་ཞང་ཞུང་རྒྱལ་པོ་ཁྲི་བའི་ཟེར་གྱི་དེ་རེད། ཞང་ཞུང་རྒྱལ་པོ་ཁྲི་བའི་ཟེར་གྱི་གི་སྐབས་སུ་མ་ར་བྱ་དེའི་སྐབས་སུ་ཞང་ཞུང་གི་བྱ་རུས་ཅན་18ཡོད་ནི་རེད། བྱ་རུས་ཅན་18ཀྱི་ནང་གི་ད་རོག་གི་ས་ཆ། ད་རོག་ཟེར་གྱི་ད་རུང་ཡིན་རུང་མངའ་རིས་ན་ཡོད་ནི་རེད་ཟེར་གི། ད་རོག་གི་ས་ཆ་དེ་ནི་བྱ་རུས་ཅན་གཉིས་ཡོད་ནི། གཅིག་དེ་ལ་མདུན་འདུལ་བྱ་རུས་ཅན། གཅིག་དེ་ལ་ལེགས་པའི་བྱ་རུས་ཅན་ཟེར་ནི་རེད། དེའི་བྱ་རུས་ཅན་གཉིས་ཀྱི་ནང་གི་མི་མང་བ་ཟིག་དེ། མི་ཚོགས་མང་བ་ཟིག་དེ། མ་ར། འདི་རྒྱལ་མོ་ཚ་བ་རོང་གི་ས་ཆ་ན་མ་ར་ཡོང་ཟིག། དེ་ཡོང་ནི་གི་སྣེ་ཁྲིད་ངོ་མ་དེ། ལེགས་པའི་བྱ་རུས་ཅན་གྱི་གདུང་རྒྱུད། ཁི་རི་གི་མྱིང་ང་ཀོང་ང་ཀེ་བུ་ཟེར། ཀོང་ང་ཀེ་བུ་ཟེར་རྒྱུ་དེ་ངེད་ཅག་གོ་མི་ཐུབ་གི། དེ་ཞང་ཞུང་གི་སྐད་ཡིན་རྒྱུ་རེད། མི་རྣམས་ཀྱིས་ཁོ་གི་བཏགས་མིང་འོད་ལྡན་མི་དཀར་ཟེར་གི། འོད་ལྡན་མི་དཀར། ད་ཅི་འོད་དང་ལྡན་ནི་མི་མདོག་དཀར་བོ་འདྲ་ཟེར་ཡིན་ནི་དེ་མོ་ཟིག་གི་ཚིག་ག་རེད། འོད་ལྡན་མི་དཀར་ཟེར་གི། འོ་ཡ་དེ་ཅང་པོ་དེ་སྣེ་ཁྲིད་ལས་ངེད་ཅག་གི་རྒྱལ་མོ་ཚ་བ་རོང་གི་ས་ཆ་མ་ར་ཐོན་བཏང་ཟིག། དེ་ཚ་བ་རོང་ལ་ཐོན་ནས་དེ་གི་དང་བོ་ཁོང་བབས་ས་ཁོང་གི་གཞི་ཚུགས་ས་ཆུ་ཆེན་གི་ཀ་ལིང་ཀ་ཟེར་གྱི་དེ་རེད། ཆུ་ཆེན་གི་ས་ཆ་ཀ་ལིང་ཀ། ད་ཀ་ལིང་ཀ་གི་ས་ཆ་དེ་ཆི་ཟིག་རེད་ཟེར་ན་དེ་རིང་སང་ཉིན་རྒྱ་སྐད་གི་གོ་ལ་ཟེར་གི།